བསམ་མཁན་ཡོད་རེད། དེ་འདྲའི་ལབ་མཁན་ཡོད་རེད། དུས་ཆེན་སྐོར་སྐྱབས་མགོན་རིན་པོ་ཆེ་གིས་མ་གསུངས་ན་ཡག་པོ་ཡོད་རེད། ད་དེ་དོན་དག་མེད་པའི་རྙོག་དྲ་རེད་ཟེར་ནས། དེ་འདྲའི་དགོངས་པ་བཞེས་མཁན་འདུག་དེ་འདྲའི་དགོངས་པ་བཞེས་མཁན་འདུག་ཟེར་ནས་ངས་ཚོད་དཔག་བྱས་ནས་ཞུ་གི་མེད་ད། ང་ལས་དེ་འདྲའི་ཤ་ཚ་གི་ཐོག་ནས་བཀའ་སློབ་གནང་མཁན་དེ་འདྲ་འདུག་ད་དེ་ཐོག་ལ་ཤ་ཤ་བཤད་རྒྱུ་ཡོད་མ་རེད། ཉེན་ཁ་ཡོད་རེད་ད། ཉེན་ཁ་ག་རེ་ཡོད་རེད། གཅིག་ཐེངས་གཅིག་ལ་ཡ་ཤི་ཐེངས་གཅིག་མ་གཏོགས། བསྐྱར་ལྡབ་ཡང་ལྡབ་ཅིག་གས་ཤི་ཡ་མེད་པ། དུས་ཆེན་ཚོགས་པས་བསད་པ་ཡིན་ནའི་ཤི་རྒྱུ་རེད། དུས་ཆེན་ཚོགས་པས་མ་བསད་པར་ལྷག་པ་ཡིན་ནའི་ཤི་རྒྱུ་རེད་མ་གཏོགས། ང་མ་ཤི་བ་ཞིག་ནས་ལྷག་འགྲོ་ཡ་སྐད་ཡོད་མ་རེད་པ། རྒྱལ་བ་ལྔ་པ་ཆེན་པོས་བོད་བསྟན་པ་ཆབ་སྲིད་དང་། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་དགོངས་པ་བཞེས་ནས་དུས་ཆེན་བཀག་འགོག་གནང་བ་རེད། མཁན་ཆེན་ངག་དབང་མཆོག་ལྡན་གྱིས་མཚོན་པའི་མཚན་ལྡན་གྱི་སྐྱེས་བུ་དམ་པ་མང་པོས་བཀག་འགོག་གནང་བ་རེད། ༸གོང་ས་སྐུ་ཕྲེང་13པ་ཆེན་པོས་བཀག་འགོག་གནང་བ་རེད། བཀག་འགོག་གནང་བ་དེ་བོད་བསྟན་པ་ཆབ་སྲིད་དང་སངས་རྒྱས་ཀྱི་བསྟན་པ་ལ་དགོངས་པ་བཞེས་ནས་བཀག་འགོག་གནང་བ་རེད་མ་གཏོགས། རྙོག་དྲ་བཟོ་ཡག་གི་ཆེད་དུ་གསུངས་པ་དེ་རྩ་བ་ཉིད་ནས་མ་རེད་གསུང་གི་ཡོད། ངས་ལུང་གཅིག་དྲང་གི་ཡིན། རྒན་འདན་མ་སྟོང་དཔོན་རིན་པོ་ཆེ་གིས་ཆོས་རྣམ་འབྱེད་ཀྱི་འགྲེལ་པའི་ནང་བཀའ་གནང་ཡོད་རེད། རྒན་མོ། རྒས་ཤིང་འཁོགས་པ། གོམ་པ་འདེགས་འཁྱོར་བ། མིག་ལོང་བ། དེ་འདྲས་ཀྱི་གཡང་ས་ཁ་ལ་ཕར་འགྲོ་གི་འདུག་ན། དེ་མ་འགྲོ་ཟེར་ནས་ལབ་རྒྱུ་ཡོད་མ་རེད་པས། ད་རྙོག་དྲ་ཡོང་གི་རེད་ཟེར་ནས་ཁ་ཁ་བསྡད་དགོས་རེད་པས། གལ་སྲིད་བྱམས་པ་དང་སྙིང་རྗེའི་ས་བོན་ཕྲན་བུ་ཅིག་ཡོད་མཁན་ཞིག་ཡིན་པ་ཡིན་ནའི། དེ་འདྲའི་གང་ཟག་ཉམ་ཐག་པ་ཅིག་གཡང་སའི་ངོས་ནས་འཁྱོག་འགྲོ་དུས་སྐབས་ལ། དེ་ནས་འགྲོ་རྒྱུ་ཡོད་མ་རེད། དེ་ལམ་ཁ་སྡུག་ཅག་རེད་ཟེར་ནས་ལབ་ཡག་དེ། མིག་ཡོད་མཁན་གྱི་མི་ཚང་མའི་ལས་འགན་མ་རེད་པས། ང་ཚོ་ལམ་གུས་པ་འགྲོ་ནས་གཡང་ལ་མཆོང་གི་ཡོད་པ་དེ་ལ་ཡ། ༸གོང་ས་སྐུ་ཕྲེང་ན་རིམ་གྱིས་ལམ་སྟོན་གནང་བ་དེ། སྙིང་རྗེས་ཀུན་ནས་བསླངས་པའི་ལམ་སྟོན་ཅིག་རེད་མ་གཏོགས་པའི་དེ་རྙོག་དྲ་ལངས་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད་པ། དེ་འདྲས་སོང་ཡིན་ཙང་གདན་ས་ཁག་གི་ནང་ལ། ༸གོང་ས་སྐྱབས་མགོན་ཆེན་པོ་རྗེས་མ་ཞབས་སོར་འཁོད་པའི་སྐབས་ལ་ཡ། ག་པར་གསུང་ཆོས་གནང་བ་ཡིན་ནའི། ཐུགས་འཚེར་སྣང་མེད་པ་བྱས་ནས་གསུང་ཆོས་གནང་ཐུབ་ཡག་ཅིག་བཟོ་དགོས་ཡག་དེ། གདན་ས་སོ་སོའི་དགེ་འདུན་པ་དང་དབུ་ལ་བཞུགས་མཁན་ཚོའི་ལས་འགན་རེད་བསམ་གྱི་ཡོད། འདི་ཆོས་འབྲེལ་བྱས་པ་ཡིན་ན། གང་ག་གཙང་མ་རེ་ཅིག་ཡིན་འགྲོ་མིན་འགྲོ། འདིའི་ཆོས་འབྲེལ་བྱས་པ་ཡིན་ན་ག་འདྲ་རེ་ཅིག་ཡིན་འགྲོ་བསམ་པའི་ཐུགས་དོགས་ཟ་དགོས་ཡག་ཅིག་གི་གནས་ཚུལ་མེད་པ་ཅིག་བཟོ་མ་ཐུབ་པ་ཡིན་ན། ང་ཚོས་ཆོས་འབྲེལ་གྱི་སྦྱིན་བདག་ཞུ་གི་ཡིན། མཐུན་རྐྱེན་བཏང་གི་ཡིན། ཅི་ཅི་ཅི་གནང་རོགས་གནང་ཟེར་སྙན་ཐང་ཞུས་བཞག་ཡོད། དེ་འདྲས་གསུངས་བསྡད་པས་ངས་ཕན་ཐོགས་ཡོད་མ་རེད་གསུངས་འདུག།